ཉེ་ལམ་སྤྱི་ཟླ་2པའི་ཚེས་8ཉིན་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགུང་ནའི་བབས་ཀྱིས་དགུང་གྲངས་97ཐོག་ཁོང་གི་བཞུགས་གནས་རྒྱ་གར་ཀ་ལོན་སྦུག་གི་སྟག་འཚེར་གཟིམ་ཤག་ཏུ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་བསྟུན། བོད་མིའི་སྒྲིག་འཛུགས་དབུས་བཙན་བྱོལ་བོད་མི་རྣམས་ཀྱིས་ས་གནས་གང་སར་དམ་པ་དེ་ཉིད་ཀྱི་ཆེད་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་འཚོགས་བཞིན་པའི་ཁྲོད་འདིར། དེ་རིང་སྔ་དྲོ་ཆུ་ཚོད་9དང་ཕྱེད་ཀའི་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་དབུས་པའི་བཞུགས་སྒར་དུ་རྟེན་གཞི་བྱས་པའི་ཆོལ་གསུམ་རྒྱུན་ལས་དང་། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་སྐུའི་གཅེན་པོ་ཞིང་གཤེགས་ཁྲི་ཟུར་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ཞག་49འཁོར་བའི་མཆོད་འབུལ་སྨོན་ལམ་ཞིག་ཚོགས་སོང་། རྣམ་པ་ཚོ་བརྒྱུད་ནས་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་ཅིག་དང་། ད་དེ་རིང་གི་ཡང་དུས་ཚོད་འདི་ལ་ཡང་དེ་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་མཆོག་དགོངས་པ་ཞིང་ལ་ཕེབས་ནས་ད་ད་ལྟ་འདི་ཆགས་དུས་ཨ་ནི་49ཆགས་ཡོད་དུས་ཙང་ནས་ད་49འདི་ང་ཚོ་ཆོས་དང་འཇིག་རྟེན་ད་སྤྱི་ཡོངས་ནས་ལྟ་བ་ཡིན་ན། ང་ཚོ་འཇིག་རྟེན་ལུགས་ཀྱི་ལྟ་བ་ཡིན་ན་ཡང་ཡང་49ཟེར་ཙང་ནས་ཡང་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཡོད་དང་། འོ་དེ་འདྲ་ཡིན་ཙང་ནས་རྩ་བའི་མི་དེ་འདྲ་གི་སྐུ་མདུན་ཡིད་བཞིན་ནོར་བུའི་གཙོ་བོར་གྱུར་པའི་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་སྨོན་བདེན་ཚིག་བསམ་གྱིས་མི་ཁྱབ་པ་གནང་ཡོད་པ་ཞིག་རེད། ཁོ་རང་ཡང་ཐུགས་བསྐྱེད་དང་སྨོན་ལམ་རླབས་པོ་ཆེ་སྒྲུབ་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ལས་དང་སྨོན་ལམ་དང་དམ་ཚིག་དང་གང་ཅིའི་ཐད་ནས་འབྲེལ་བ་ཡོད་རྒྱུ་ཆགས་ཡོད་དུས། ད་ང་རང་ཚོས་ཡང་འདི་ལ་ཡང་བཀའ་དྲིན་ཆེ་བ་དེ་ལ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཐུགས་སྨོན་བདེན་ཚིག་ཅིག་གནང་གི་ཡིན་ན་གནད་འགག་ཆེན་པོ་ཞིག་ཆགས་ཡོད་དུས། ད་ད་ལྟ་བཞུགས་སྒར་རྣམ་རྒྱལ་གྲྭ་ཚང་རེད། ཨ་ནི་བུད་མེད་ཚོགས་པ་དང་ཆོལ་ཁ་གསུམ་གྱི་ཐུན་མོང་ཐོག་ལ་ཡང་དེ་སེར་སྐྱ་ཐུན་མོང་ཐོག་ནས་དེ་ལ་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་དེ་ཐུགས་སྨོན་བདེན་ཚིག་རླབས་པོ་ཆེ་གནང་པ་དེ་གནད་འགག་ཞིག་ཆགས་ཡོད་རེད། དེ་ནི་ང་ཚོ་དེ་ལ་དངོས་སུ་ཕེབས་པ་དང་དེ་ནས་ཡང་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མས་དེ་དང་འབྲེལ་ཡོད་ཀྱི་ཐུགས་སྨོན་རང་རང་གི་འཁོས་ལྕོགས་དང་མཐུན་པ་འདི་གི་གནང་གི་ཡིན་ན་དེ་ཏན་ཏན་ཕན་ཐོགས་རླབས་པོ་ཆེ་ཡོང་ཐུབ་ཡ་ཆགས་ཀྱི་ཡོད་དུས། ཚང་མས་དེ་ལ་ཡང་དེ་ཐུགས་སྨོན་གནང་མཁན་རེད་ལ་གནང་རོགས་གནང་། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་གོང་ས་མཆོག་གིས་ཨ་ནི་སྐུ་ཡི་གཅེན་པོ་རེད་བ། ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ད་དགོངས་པ་མྱ་ངན་ལས་འདས་པའི་དགུང་ཞག་དེ་ལ་ཨ་ནི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་གོ་སྒྲིག་ཞུས་པ་དེ་ང་རང་ད་ཡག་པོ་ཞུ་བ་རེད་དྲན་གྱི་འདུག་གང་ཡིན་ཟེར་ན་སྐུ་ངོ་མཆོག་ད་ང་ཚོ་བོད་ཆོལ་ཁ་གསུམ་རེད། ལྷག་པར་དུ་ཨ་ནི་བཙན་བྱོལ་ལ་ད་གྱར་བའི་སྐབས་ལ་ད་མང་པོ་ཅིག་ལ་ཁོང་ཚོ་གཙོ་བོ་བྱས་པའི་ཞེ་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེའི་ཕྱིར་ནས་དེ་ནི་ད་ང་རང་ད་རིང་སྤྱིར་བཏང་ང་ད་རིང་དེ་གསུང་ཆོས་ཞིག་ག་བཅར་ཡོད་རེད་བ། དེ་རིང་ཁ་ཐུག་དེ་ལ་དེ་རིང་དེ་གསུང་ཁོང་གི་དེ་དགུང་ཞག་ད་དེ་ལ་སོ་སོ་ཨ་ནི་དེ་སྨོན་ལམ་འདོན་ག་ཡོང་ཐུབ་པ་དེ་ང་རང་དགའ་བོ་འདྲ་བྱུང་སོང་ཞེས་པའི་དེ་འདྲ་ཞིག་ཡིན། ཨ་ནི་ཁོ་ཚོས་ཟེར་ན་ད་ཁོ་ཚོ་ང་རང་ཚོ་ཕལ་ཆེར་ལ་ལྷག་པར་དུ་བཙན་བྱོལ་ལ་གྱར་བའི་ད་མང་པོ་ཅིག་ལ་ཨ་ནི་བཀའ་དྲིན་ཆེན་པོ་སོང་ཙང་ད་ག་རེ་ཟེར་ན་ང་ཚོ་སུ་དང་ར་མི་སུ་འགས་དེ་ཡ་རབས་གོམས་གཤིས་ཟེར་ན་ག་རེ་ཟེར་ན་བཀའ་དྲིན་ལ་བཀའ་དྲིན་དྲན་པ་བྱས་ནས་ཡང་དྲིན་ལན་གསོ་བའི་ཅིག་དགོས་རེད་བ། འོ་དེ་འདྲས་ཞིག་བྱས་ནས་དེ་འདྲ་ཞིག་རེད། དེ་རིང་སྨོན་ལམ་གཙོ་བོ་འདྲ་ཅིག་ག་རེ་བསྐྱོན་གནང་ཡོད་ན། ལ་ད་སྨོན་ལམ་གཙོ་བོ་དེ་ད་སྤྱིར་བཏང་མི་ཁོང་རྣམ་པ་ཚོ་སྐྱེས་བུ་དམ་པ་ཡིན་གྱི་རེད། སྣང་དག་ཡོད་ཀྱི་མ་རེད་བ། བླ་ཆེན་མང་པོ་ཞིག་ཐུགས་སྨོན་གནང་གི་ང་རང་ངོས་ནས་ཡང་ཁོང་ཚོ་ཨ་ནི་སླར་ཡང་བོད་བསྟན་སྲིད་ཀྱི་ཆེད་དུ་ཁ་བ་གངས་ཅན་ལྗོངས་དུ་ཨ་ནི་ཁོང་རང་སྔོན་མ་གསུངས་ན་རྒྱལ་བ་རིན་པོ་ཆེའི་ཞབས་དྲུང་དུ་ཚེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྒྱལ་བ་རིན་པོ་ཆེ་ཨ་ནི་ཞབས་འོག་ཏུ་ཅིག་བྱས་ནས་ཕེབས་པའི་ཆེད་དུ་ཨ་ནི་ཅིག་གསུངས་པ་ནང་བཞིན་དུ་ཨ་ནི་ཁོང་དེ་ནང་བཞིན་ཁོང་གི་དགོངས་པ་ཡོད་པ་ནང་བཞིན་གྲུབ་པ་ཐོབ་སོང་གྲུབ་ཐུབ་པ་ཤོག་ཟེར་བའི་སྨོན་ལམ་འདི་འདྲ་རྒྱག་ཡིན། ད་རིང་ང་ཚོ་དེ་སྨོན་ལམ་ཚོགས་ཡས་དེ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་ཨ་ནི་རྒྱ་ལོ་དོན་གྲུབ་མཆོག་ཞིང་ལ་ཕེབས་ནས་སྐུ་འདི་གི་བྱེད་སྒོ་ཉིན་མོ་དེ་རེད། འདི་ལ་ཡང་ང་ཚོ་ཚང་མ་ལོག་གིས་ཨ་ནི་སྨོན་ལམ་ཞུ་ཡས་ཀྱི་གོ་སྐབས་ཆེན་པོ་གོ་སྐབས་ཅིག་རག་པ་འདི་ལ། ང་རང་ཆ་བཞག་པ་ཡིན་ན་དགའ་བོ་ཞེ་པོ་ཅིག་ཡོད། གང་ཡིན་ཟེར་ན་ཁོང་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད། དེ་སོང་ཙང་ཁོང་གི་བཀའ་དྲིན་རྗེས་དྲན་དང་བྱས་ནས་ཨ་ནི་སྨོན་ལམ་ཚོགས་ཡས་རག་པ་འདི་ཨ་ནི་སྐལ་བ་བཟང་པོ་ཅིག་དང་དགའ་བོ་ཅིག་བྱུང་ཞུ་ཡས་ཡིན། འདི་སྨོན་ལམ་གཙོ་བོ་འདྲ་ཅིག་ག་རེ་བསྐྱོན་གནང་ཡོད་ན་ད་རིང་། སྨོན་ལམ་གཙོ་བོ་འདྲ་ཅིག་ག་རེ་བསྐྱོན་གནང་ཡོད་ན། ད་སྨོན་ལམ་གཙོ་བོ་དེ་ངས་ཀྱི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དེ་ཚེ་སྔོན་མ་ད་ག་རེ་ཟེར་རེད། ཁོ་རང་གི་ཐུགས་ཡག་པོ་ཅིག་གནང་པ་ལ་བརྟེན་ནས་ད་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་གཅེན་པོ་ང་ཚོ་མི་མང་ལ་ཡ་ཐུགས་ཕན་གསོས་པོ་དེ་འདྲས་བྱུང་ངེས་དེ་ཨ་ནི་མ་འོངས་པ་ལ་ཁོ་རང་གི་སྐུ་སྐྱེ་དེ་བོད་མི་མང་རང་གི་ནང་ལ་ཨ་ནི་སྐྱེ་བ་ཤོག་ཟེར་ནས་སྨོན་ལམ་ཁ་སང་སྐུ་ཞིང་ལ་ཕེབས་པ་ནས་བྱས་ནས་ད་ལྟ་བར་དུ་ད་ག་རང་ཡིན། མ་འོངས་པ་ལ་གི་ཨ་ནི་ཁོ་ ཁོང་འདྲ་བོ་མི་ཡིན་འདྲ་བའི་དངོས་གནས་དྲང་གནས་ང་ཚོ་ལ་ཡ་བརྒྱ་ཕྲག་སྐྱེ་བ་ཤོག་ཟེར་ནས་སྨོན་ལམ་ཞུ་གི་ཡོད། ད་དེ་རིང་འདི་རྩ་བའི་ད་49་གི་དེ་ང་ཚོ་གཙུག་ལག་ཁང་ལ་ཡ་དེ་ང་རང་དེ་དུས་ཚོད་སྐབས་དེ་གསུང་ཆོས་ཞུ་བར་ཡོང་བ་དང་སྐབས་དང་བསྟུན་བྱས་དུས་ཚོད་དེ་འདྲ་ཁེལ་སོང་ཨ། རྩ་བའི་སྐུ་ངོ་གསང་བ་ཆེན་པོའི་སྐོར་ལ་ཞུས་པ་ཡིན་ན་ད་ང་ཚོའི་དུས་ཚོད་ཀྱིས་འདང་ཡ་ཡོད་མ་རེད་ལ། ཨ་ནི་སྐུ་ངོ་ད་དངོས་གནས་ངས་ནམ་རྒྱུན་དྲན་བསྡད་ཀྱི་ཡོད། ད་ག་རང་མིད་པ་བཅུ་དྲུག་ཅིག་རེད་ཞུ་དེ་རེད་བ། དྲང་པོ་བཤད་བ་ཅིག་དཔེ་སེམས་པ་སྐྱོ་ཡ་རེད་ཅིག་ག་རེ་ཟེར་དགོས་རེད། སྐུ་ངོ་གི་ཅིག་ད་ཁོ་ད། ག་རེ་ཟེར་ད་སྐུ་ངོ་དངོས་གནས་ཅིག་སྐུ་ལས་སྐྱོན་གནང་རེད། ཅིག་ད་དང་པོ་དེ་ཞུ་བ་ཡིན་ན་རེད་བ། གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་ཡ་བྱུང་རེད་བ། དེ་ལམ་ཁ་བཟོ་ཡ་དེ་སྐུ་ངོ་ཁོ་རང་ཆགས་བསྡད་ཡོད་རེད། དངོས་གནས་ཅིག་ད་ཆ་བཞག་པ་ཡིན་ན་སྐུ་ངོ་དགུང་ལོ་ཆུང་དུས་ནས་བྱས་ནས་དེ་ནི་ང་ཚོ་རྒྱལ་པོ་རྭ་སྒྲེང་གིས་ཨ་ནི་རྒྱ་ནག་ལ་བཏང་བའི་སྐབས་ལ་ཡ་ད་བཀའ་མོལ་ཞུ་ཡ་ཅིག་ཡོད་རེད་བ། འོ་དེ་དུས་ཨ་ནི་དཔེ་ད་རྒྱ་ནག་ལ་བཏང་རྗེས་རྒྱ་སྐད་སྦྱངས། ཨ་ནི་རྒྱ་མི་རྒྱ་ནག་གི་ད་ལོ་རྒྱུས་སྦྱང་དགོས་རེད་ཟེར་ཡ་གི་དེ་དངོས་གནས་དྲང་གནས་ད་མ་འོངས་ལུང་བསྟན་བཟོ་འདྲ་ཅིག་གནང་བ་དེ། ཨ་ནི་སྐུ་ངོ་ཚུར་ཕེབས་བྱས། ཨ་ནི་བོད་ལ་ཕེབས་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡ། དེའི་རྗེས་ལ་དེ་ནི་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་བཙན་བྱོལ་ལ་ཕེབས་ནས་ད་ཕེབས་ནས་སྐུ་ལས་ག་ཚོད་བསྐྱོན་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་ཚོད་རེད་རྒྱ་གར་ལ་ཕེབས་ཐུབ་ཡ། ང་ཚོ་བཙན་བྱོལ་ལ་ཡོང་ཐུབ་ཡ། ད་ངས་ཚང་མ་ཞུ་དགོས་མ་རེད་བ། འདི་མ་ད་ཨ་མི་རི་ཀ་དང་མང་པོ་ཅིག་དང་འབྲེལ་བ་གནང་ནས་ད་ལྟ་ང་ཚོ་འདི་ཧྲ་ཐག་ཐག་ཆགས་ཡ་ཅིག་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ཡོད་བསྡད་མཁན་གྱི་བོད་པ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་གསུང་མཇལ་ཡ། གསུང་ཐོས་ཡ། ཞལ་མཇལ་ཡ། འདི་གི་ང་ཚོ་ད་རྟག་པར་མཇལ་བསྡད་ཡ་གི་ཨ་ནི་བཀའ་དྲིན་འདི་གསབ་ཏུ་མེད་པའི་གི་ད་འདི་སུའི་བཀའ་དྲིན་རེད་ཟེར་ན་ངས་འདི་ཞུ་གི་ཡོད། སྐུ་ངོ་རྒྱ་ལོ་དོན་གྲུབ་བཀའ་དྲིན་རེད། སྐུ་ངོ་གིས་དེ་འདྲ་ཅིག་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་ཅིག་རྩ་བའི་མི་སྐྱབས་མགོན་རིན་པོ་ཆེ་མི་ལུང་བསྟན་དང་མང་པོ་ཅིག་ཡོད་རེད་དེ། དངོས་སུ་ད་ལྟ་དེ་ཅིག་ཞབས་ཕྱི་ཞུ་མཁན་ཟེར་ཡོད་རེད། ལམ་ཁ་སྟོན་མཁན་ཟེར་ཡོད་རེད། དཀའ་ལས་རྒྱབ་མཁན་དེ་སྐུ་ངོ་རང་གསང་བ་ཆེན་པོ་ཆགས་བསྡད་ཡོད་རེད། སྐུ་ངོ་གསང་བ་ཆེན་པོ་གིས་དེ་འདྲའི་ཅིག་གི་སྐུ་ལས་བསྐྱོན་པའི་གི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ག་ཚོད་རེད། འབྲས་བུ་ཅིག་སོན་ཐུབ་ཀྱི་ཡོད་རེད། འོ་དེ་ངས་གལ་ཆེན་པོ་བརྩི་གི་ཡོད། ད་རིང་ཞོགས་ཀས་ཆུ་ཚོད་9་ལ་སླེབས་ཡོད་ར། འདི་ལ་ད་ལྟ་གཙུག་ལག་ཁང་ལ་སྐོར་ར་སུ་འདྲ་བྱས་ནས་འདི་ཕྱི་ལ་ག་རེ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ། འདི་ཕྱི་ལ་དེ་རིང་ང་ཚོ་༸གོང་ས་མཆོག་གི་གཅེན་པོ་ཡོད་ར། རྒྱ་ལོ་དོན་གྲུབ། ཁོ་གིས་ཨ་ནི་དེ་རིང་ང་ཚོ་ཞག་49་འཁྱོལ་དགོས་ར། འོ་བྱས་ཙང་ང་ཚོ་དེ་རིང་སྨོན་ལམ་ག་ལབ་ན། ཁོ་གི་རྗེས་མ་མི་ཚེ་ལ་རང་རྐྱང་ཨ་ནི་ང་ཚོ་༸གོང་ས་མཆོག་མཉམ་དུ་རང་ཅག་འདི་བྱས་བྱས་མཉམ་དུ་རྗེས་མ་ཁོ་རང་གི་མི་ཚེ་ལ་ཨ་ནི་མི་ལུས་ཡང་བསྐྱར་ཐོབ་པ་བྱས། ཅིག་ལ་ཁོ་རང་ཚེ་རིང་པོ་གནས་ཅིག་ར། འོ་བྱས་ཙང་ཨ་ནི་ང་ཚོའི་སྨོན་ལམ་རྒྱག་ཡ་ལ་ཨ་ནི་༸གོང་ས་མཆོག་སྐུ་ཚེ་རིང་པོ་གནས་ནས་དང་མཉམ་དུ་གི་ཁོ་རང་གི་གཅེན་པོ་དེ་ཨ་ནི་རྗེས་མ་མི་ཡུལ་ལ་རང་ཅག་ཕེབས་ཡ་གི་ང་རང་སྨོན་ལམ་རྒྱག་གི་ལས། འོ་འདི་ཞིག་སེམས་ཚོར་སོང་། ཐུགས་རྗེ་ཆེ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་ཆོས་གྲྭའི་ནང་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ལ་དབུ་བཞུགས་ཀྱིས་བཀའ་སློབ་སྩལ་ཡོད་པའི་ནང་། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ནས་སྐུ་འཚོ་བཞུགས་རིང་བོད་མིའི་བདེན་དོན་ཐད་ལྷག་བསམ་རྣམ་དག་གིས་ཞབས་འདེགས་བསྒྲུབས་ཡོད་པ་དང་། དམ་པ་ཁོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་འོག་མུ་མཐུད་ཞབས་འདེགས་ཞུ་ཐུབ་པའི་སེམས་ཤུགས་ཡོད་པ་ལྟར། གང་མགྱོགས་གང་ཉིད་མཆོག་ཞབས་འོག་ཏུ་འཁྲུངས་ནས་མུ་མཐུད་ཞབས་འདེགས་ཞུ་ཐུབ་པའི་ཐུགས་སྨོན་མཛད་ཡོད་པར་མ་ཟད། བཀའ་བློན་ཁྲི་ཟུར་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་བོད་མིའི་སྒྲིག་འཛུགས་དབུས་པའི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་མྱ་ངན་གུས་འདུད་དང་། ལྷག་པར་དམ་པ་མཆོག་གི་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་བྱས་རྗེས་རླབས་ཆེན་འཇོག་གནང་བར་བཀའ་དྲིན་ཞུ་ཕྱིར་གཙོས། མངོན་མཐོ་ངེས་ལེགས་ཀྱི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་པའི་སྨོན་ལམ་གསོལ་འདེབས་ཞུ་བཞིན་པ་ལྟར། ཕྱི་ལོ་2025ཟླ་བ་3པའི་ཚེས་17ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་དང་པོར་སྐུའི་གཅེན་པོ་དམ་པ་རྒྱ་ལོ་དོན་གྲུབ་མཆོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གཏན་འབེབས་གནང་ཡོད་པ་རེད། མདོར་ན་ཁོང་གི་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེ་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་ལྷག་བསམ་གྱི་འཇུག་སྒོ་ཆེ་བསྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས་གྲོས་ཆོད། སྐུ་གཤེགས་དེ་ཉིད་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་དལ་རྟེན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་སྐུ་སྲས་ཀྱིས་དབུས་ཉེ་འབྲེལ་སྐུ་འཁོར་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2025ཟླ་བ་3པའི་ཚེས་17ལ།